ད་དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ནི་གསུངས་ལས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ནོ། ཡ། ག་རེ་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་དེས། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། ཞེས་ཇི་སྐད་གསུངས་པ་ནང་བཞིན། ཨེ་ན། ཕན་པའི་བསམ་པ། སྤྱིར་ཕན་པའི་བསམ་པ་ཟེར་ཡ་དེ། ཨེ་ནི་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། ཞེ་པོ་ཅིག་རྩ་ཆེན་པོ་རེད་འདུག་བ། ཕན་པའི་བསམ་པ་ཟེར་ཡ་དེ། དངོས་གནས་ཅིག་ད་ཡིད་བཞིན་གྱི་ནོར་བུ་བྱས་ནས་ཕྱི་ལོགས་ནས་ཅིག་རྡོག་རྡོག་རུབ་ཅིག་ཡིན་ནི་འདོད་པ་མཐའ་དག་སྐོང་ཡ་ཅིག་ད་ཡོད་མེད་གང་ཤེས་ཏེ། ད་གང་ལྟར་ཕན་པའི་བསམ་པ་ཟེར་ཡ་དེ་གི་ཨེ་ན། འཕྲལ་དུ་བུ་གའི་སོ་སོའི་སེམས་ལ་ཡ་བའི་དངོས་གནས་ཅིག་ད་གཏིང་ནས་བའི་ག་སོག་རེད། བློ་བདེ་པོ་རུ་བོ་བློ་བཟོད་པོ་རུ་བོ། བའི་ལྷོད་ཤིག་ཤིག་བྱེད་བསྡད་ཡ་འདྲ་བོ། དེ་དག་ཡིན་ནི་ཕུགས་ནས་ཡིན་པ་ཡིན་ན་ཡང་ད་དེ་འདྲ་འདྲ་བའི་ཡིན་ནི་ཕན་པའི་བསམ་པ་ཟེར་བསྡད་ཡ་དེ་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ་དེ་ཡིན་པ་རེད། ད་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་བསྡད་ཡ་དེ་ཕན་པའི་བསམ་པའི་ནང་གི་ད་མཐར་ཐུག་པ་རེད། ད་རྣམ་དཔྱོད་ཅན་གྱི་ད་ཕན་པའི་བསམ་པ། མཐའ་མེད་པ། མཐའ་དང་ཚད་གཞལ་དུ་མེད་བསྡད་མཁན་གྱི་དེ་འདྲ་གི་ཕན་པའི་བསམ་པ་ཞིག་ཡིན་པ་རེད། དེ་ཡང་ཤེས་རབ་ཀྱི་གྲོགས་དང་བཅས་པའི་ཨེ་ནི་རྣམ་དཔྱོད་ཅན་གྱི་ད་ཕན་པའི་བསམ་པ། འོ་དེ་འདྲ་དེ། རྣམ་མཁྱེན་ཐོབ་པར་བྱེད་པའི་ཨེ་ནི་ལམ་ཐེག་པ་མཆོག་གི་གཞུང་ཤིང་འདྲ་བོ། ཐེག་པ་མཆོག་གི་ན་གང་འདྲ་ཐབས་ཤེས་ཀྱི་པའི་ལམ་ཟབ་ཅིང་རྒྱ་ཆེ་བ་པའི་རྣམ་གྲངས་མང་པོ་པའི་དུས་བསྐལ་པ་མང་པོའི་རིང་ལ་བསླབ་དགོས་ཡ་དེ་ཡིད་དུ་ཚང་མ་ལོ་བརྟེན་ས་རུ་གཞི་རུ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་གི་གཞུང་ཤིང་གི་བཟོ་འདྲ་བྱས་ནས་ཡོང་བ་ཡིན་པ་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། རྒྱལ་སྲས་བྱང་ཆུབ་སེམས་དཔའི་ད་རང་རྒྱུད་སྨིན་པར་བྱེད་པ་ཕ་རོལ་ཏུ་ཕྱིན་པ་དྲུག་གཞན་རྒྱུད་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་ཡ་འདྲ་བོ། དེ་འདྲའི་གི་ནི་བའི་ག་སོགས་རེ་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་ཡས་པ། ང་རང་ཚོ་སོ་སོ་སྐྱེ་བོ་ལས་དང་པོ་པའི་བློར་མི་ཤོང་བ་དེ་འདྲའི་གི་ད་སྤྱོད་པ་དེ་ཡི་དེ་ཀུན་ནས་སློང་བྱེད་དེ་བྱང་ཆུབ་ཀྱི་སེམས། སྤྱོད་པ་དེ་ཡི་དེ་བའི་དཔྱིས་ཕྱིན་པ་ཡོང་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་ད་གནང་གི་ཡོད་པ་རེད། དེ་འདྲ་ཡིན་དུས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་སྤྱོད་པ་མཐའ་དག་གི་བའི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ་གསུངས་ཏེ། ཨ་ནི་རྣམ་མཁྱེན་སྒྲུབ་ཡ་ཟེར་མཁན་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་ཐོག་ནས་ད་འགྲུབ་དགོས་ཡ་རེད། ཨ་ནི་འཕྲལ་གྱི་བདེ་བ་པའི་ཉི་མ་གཅིག་གི་པའི་ད་བདེ་སྐྱིད་ཕྲ་མོ་ཅིག་ནས་ཡ་ཨ་ནི་དགེ་བའི་མཐུ་ལ་བརྟེན་ནས་ཡོང་དགོས་པ་རེད། འོ་ད་མདོར་ན་ཨ་ནི་གནས་སྐབས་དང་མཐར་ཐུག་གི་པའི་བདེ་སྐྱིད་མཐའ་དག་ལོ་དགེ་བ་ལ་བརྟེན་ནས་ཡོང་ཡ་ཅིག་ཡིན་པ་རེད། ད་འདི་འདྲ་འདྲ་བའི་ད་དགེ་བ་ཅིག་ལ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ་སེམས་བཟང་པོ་བསྐྱེད་ནས་དེ་དག་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པ་ཅིག་དང་། ཕན་པ་སྒྲུབ་པའི་ཚུལ་དེ་ཡང་སྤངས་པ་མཐར་ཕྱིན་པ་རྟོགས་པ་མཐར་ཕྱིན་པ་དེ་འདྲ་གི་སྤངས་རྟོགས་མཐར་ཕྱིན་པས་ནི་སངས་རྒྱས་ཀྱི་ས་ལ་འགོད་བསམ་པ། དེ་ལ་འགོད་པའི་ཚུལ་དེ་ཡང་འདོད་ཐག་ཐུང་ཐུང་ཅིག་ནམ་སང་ནམ་སང་ཅིག་དགོས་སྙིང་འདོད་པའི་བཟོ་འདྲ་མ་ཡིན་པ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ནི་གཞན་དོན་སྒྲུབ་བསམ་པའི་དེ་འདྲ་གི་སྙིང་སྟོབས་ཀྱི་ཁྱད་པར་དང་ལྡན་པའི་ཕན་པའི་བསམ་པ་ཞིག་སྐྱེས་ནས་ཡོང་དུས་ཙང་ནས་ཨེ་ནི་བསོད་ནམས་སྐད་ཅིག་སྐད་ཅིག་གིས་བདེ་བླག་ཏུ་རྫོགས་བསྡད་ཡ། ད་ཞེ་པོ་ཅིག་ད་ཁོ་བསོད་ནམས་འདུམ་ཡག་གི་ད་བས་ནུས་པ་ཆེ་ཤོས་དེ་ཨེ་ནི་ཕན་པའི་བསམ་པ་མཐར་ཐུག་པ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་དེས་ཟིན་པའི་ཐོག་ནས་བྱུང་བ་ཡིན་ན་ཨེ་ནི་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་ཐུབ་ཡ། ད་ག་ནང་བཞིན་གྱི་བས་འབྲས་བུ་སངས་རྒྱས་ཀྱི་བས་ཡེ་ཤེས་ཆོས་སྐུ་འགྲུབ་ཡག་གི་ད་ཡེ་ཤེས་ཀྱི་ཚོགས་དཔྱིས་ཕྱིན་པ་ཡིན་ནི། བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་ཡོང་བསྡད་ཡ་འགྲོ། སྟོང་ཉིད་མངོན་སུམ་དུ་རྟོགས་པ་ཙམ་གྱིས་མི་ཆོག་པ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་ནས་ཡོད་ན་ད་དེ་ཡེ་ཤེས་ཆོས་སྐུའི་རྒྱུ་ལ་ཡང་འགྲོ་ཐུབ་ཡ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ས་སེམས་བསྐྱེད་ཐེག་མཆོག་ལམ་གྱི་གཞུང་ཤིང་སྟེ། རླབས་ཆེན་སྤྱོད་པ་རྣམས་ཀྱི་གཞི་དང་རྟེན། ཚོགས་གཉིས་ཀུན་ལ་གསེར་འགྱུར་རྩི་ལྟ་བུ། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། འོ་ད་ཡིན་བྱང་ཆུབ་ཀྱི་སེམས་སྐད་ཅིག་སྐྱེས་པ་ཡིན་ན་ཡང་དབུ་མ་རིན་ཆེན་ཕྲེང་བའི་ནང་ལོགས་ལ་ཡང་དཔག་ཏུ་མེད་པ་རྣམ་པ་བཞིའི་ཚོགས་བདེ་བླག་ཏུ་རྫོགས་ཐུབ་ཀྱི་རེད་གསུང་ཡ་འདྲ་པོ་དེ་འདྲ་ཡིན་པ་རེད། ད་འགྲོ་གི་མི་འདུག་ཡང་། སེམས་རང་བྱུང་རྣམ་བྱུང་ཚོགས་གཉིས་ཀུན་ལ་གསེར་འགྱུར། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་གཏེར། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་གསུངས་ཏེ། ཚུལ་དེ་ལྟ་བུ་ཞིག་དངོས་པོ་ལ་ཡིན་པ་ཡིན་དུས་ཙང་ནས། ད་དེ་ བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་བྱང་ཆུབ་སེམས་དཔའ་ཚོས་དཔྱད་ཡོང་། ད་དེ་བཞིན་གཤེགས་པ་རྣམས་ཀྱིས་བློ་གཟུ་ཞེ་ས་མ་ཞུས་ན་ཐུགས་གཟུ་བོར་གནས་པའི་ཐོག་ནས་དངོས་པོ་ལ་ག་རེ་ཡོད་པ་དེ་མཁྱེན་ཅིང་གཟིགས་པའི་སྒོ་ནས་གསུངས་བསྡད་ཀྱི་ཡོད་པ་རེད། ད་དེ་འདྲ་ཡིན་དུས་བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་གསུངས་པ་ཡིན་པ་རེད། འོ། དེ་འདྲ་ཡིན་དུས་ཙ་ནས། སངས་རྒྱས་ཀྱི་རྗེས་སུ་སློབ་མཁན་གྱི་བྱང་ཆུབ་སེམས་དཔའ་ཚོས་ཡང་ཚུལ་དེ་རང་གཞན་གྱི་དོན་གཉིས་དཔྱིས་ཕྱིན་པར་འགྲུབ་ཡག་གི་ད་ཐབས་ཡག་ཤོས་ཟབ་ཤོས་འོ་ད་མྱུར་ཤོས། ད་ནམ་རྒྱུན་ཕྱི་རྒྱལ་མི་ཚོས་འདི་ཟེར་འདུག་བ། ལས་སླ་ཤོས་གཅིག་དང་། ཨ་ནི་བས་ཅིག་བེ་སི་ཊི། ད་ག་ཚོད་བས་ཡག་ཤོས་ཅིག་ནམ་རྒྱུན་བཤད་བསྡད་འདུག་བ། ད་ངོ་ཐོག་བསམ་བློ་བཏང་བྱང་ཆུབ་སེམས་སྒོམ་ཡག་རེད། ཡག་ཤོས་ཤིག་དགོས་འདུག་ན་བྱང་ཆུབ་སེམས་སྒོམ་ད། ཟབ་ཤོས་ཤིག་དགོས་འདུག་ན་བྱང་ཆུབ་སེམས་སྒོམ་ད། མྱུར་ཤོས་ཤིག་དགོས་འདུག་ན་བྱང་ཆུབ་སེམས་སྒོམ་ད་ཡག་ཤོས་རེད། དེ་ལ་ལྷག་མེད་པ་རེད། ད་དེ་འདྲ་ཡིན་དུས་ཨ་ད་དེ་ལྟར་ཤེས་ནས་རྒྱལ་སྲས་རྣམས་ཀྱིས། ག་ས་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས་སུ་དེ་ལྟར་ཤེས་ནས། གཞན་དོན་སྒྲུབ་པ་ལ་སྙིང་སྟོབས་བླ་ན་མེད་པ་ཡོད་བསྡད་མཁན་གྱི་དཔའ་བོ། ད་ག་ནང་བཞིན་གྱི་རང་དོན་སྒྲུབ་ཡག་གི་དངོས་གནས་མཁས་པ་རེད། བྱང་ཆུབ་སེམས་དཔའ་ཚོ། ང་འདྲ་དྲན་གྱི་བྱང་ཆུབ་སེམས་དཔའ་ཚོ་དངོས་གནས་དྲང་གནས་ཀྱི་དཔེ་ཞེ་ས་མ་ཞུས་ན་དཔེ། རང་དོན་གཞན་དོན་ཡལ་བར་དོར་བའི་རང་དོན་ཁོག་བཅུག་ད་མ་རེད་དེ། ཡིན་ནའི་དཔེ་རང་དོན་མཐར་ཕྱིན་པ་སྒྲུབ་ཡག་དེ་བྱང་ཆུབ་སེམས་དཔའ་ཚོས་མཁྱེན་འདུག་བ། རང་དོན་མཐར་ཕྱིན་པ་དེ་རང་དོན་ཆོས་སྐུ་ཟེར་ཡ་དེ་ཡིན་པ་རེད། འོ་ད་དེ་ཆོས་སྐུ་སྒྲུབ་པའི་ཐབས་ཚང་ལ་མ་ནོར་བ་དེ་བྱང་ཆུབ་སེམས་དཔའ་ཚོས་མཁྱེན་གྱི་ཡོད་རེད། ཉན་རང་ཚོས་རང་སྐྱིད་པ་ཅིག་བྱུང་ན་རང་བདེ་བྱུང་ན་ད་དགོངས་ཀྱི་ཡོད་རེད་དེ། ཡིན་ནའི་བྱང་ཆུབ་སེམས་སྒོམ་མ་ནུས་པ་ཡིན་དུས་ཙང་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཐུབ་ཀྱི་མེད་པ་རེད། ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཚོ་གྲུང་པོ་འདུག་ག་སྤྱང་པོ་འདུག་ག་རེད་ཡ། ནམ་རྒྱུན་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། དངོས་གནས་ཅིག་རང་གཅེས་འཛིན་བྱེད་ཀྱི་ཡིན་ན་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་བྱེད་དགོས་རེད་མ་གཏོགས་གླེན་རྟགས་ལྐུགས་པ་མིག་རྒྱང་ཐུང་ཐུང་གི་རང་གཅེས་འཛིན་བྱས་ན་ད་གྱོང་རེད། ང་ཚོ་མི་ཚེ་གཅིག་ནང་ལ་ཡིན་ནའི་ཁོ་དངོས་གནས་ཅིག་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ན་ཡང་ཇི་ཙམ་གྱིས་མི་ལ་ཡང་ཕན་ཐོགས་བྱས་གཞན་དག་ལ་ཡང་དངོས་གནས་བསམ་པ་རྣམ་དག་བྱེད་དང་སོ་སོ་གྲོགས་པོ་ཡོང་ཡོང་པ་རེད། དཀའ་ངལ་འཕྲད་དུས་རོགས་བྱེད་མཁན་ཡོང་ཡོང་པ་རེད། ཨ་ནི་གསོན་པའི་རིང་དེ་ལ་ཡང་སོ་སོ་རང་དོན་གཅིག་པོ་རེ་བསམ་བཏང་བྱས་གཞན་ཡལ་བར་དོར་ནས་བསྡད་པ་ཡིན་ན་ཡོང་རྒྱུ་དེ་ལ་སོ་སོ་གྲོགས་མེད་གཅིག་པུ་མི་ཀུན་གྱིས་འཕྱ་སྨོད་བྱེད་ས། མི་ཀུན་གྱིས་མཐོང་ཆུང་བྱེད་ས། མི་ཀུན་གྱིས་རྒྱབ་བཤད་བྱེད་ས་ཞིག་ཆགས་བྱས། ཨ་ནི་སུ་གཅིག་ལས་བློས་འགེལ་ས་མེད་བསྡད་པ། སུ་གཅིག་ལས་རེ་བ་རྒྱག་ས་མེད་བསྡད་པ། ཨ་ནི་མཐར་ཐུག་རུ་དེ་ད་ག་སོག་རེད་པས་གྲོགས་མེད་གཅིག་པུ་རང་ཆགས་འདུག་བ། གཡས་ལ་བལྟས་ནས་ཨ་ད་དེས་ང་བློས་འཁེལ་ཡ་མེད། གཡོན་ལ་བལྟས་ནས་ཨ་ད་དེས་ང་ཐུབ་ཚོད་བྱེད་ཀྱི་རེད། སྔས་མ་ངས་དེ་ཡག་པོ་རང་བྱས་ཡོད་མ་རེད། ད་མདུན་ལ་བལྟས་ནས་ཨ་ད་དེས་རེ་བ་རྒྱག་ས་ས་མེད་བསམ་ནས་ཨ་ནི་ག་གེ་སུ་གཅིག་ལ་ད་བློ་གཏད་ས་ད་སུ་གཅིག་ལ་དེ་བྱེད་ས་མི་འདུག་བ། ཆོས་ཁས་མ་བླངས་པ་སྤྱི་ཚོགས་སྤྱིར་བཏང་བཤད་པ་ཡིན་ནའི་ང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་ཨ་ནི་བྱང་ཆུབ་ཀྱི་སེམས་ཟེར་དེ་བསམ་པ་དེ་བྱུང་ན་རང་དོན་གཞན་དོན་མཐའ་དག་བདེ་བླག་ཏུ་འགྲུབ་པར་བྱེད་ཡ། དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་ཉམས་ལེན་མཛད་མཁན་དེ་དེ་ལྟར་ཤེས་ནས་བྱང་ཆུབ་སེམས་དཔའ་རྣམས་ག་དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས་རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན་ཟེར་ནས་བྱང་ཆུབ་སེམས་དཔའ་ཚོས་འོ་ད་བྱང་ཆུབ་སེམས་འདི་འདྲ་དེ་སྔར་མ་སྐྱེས་པ་སྐྱེས། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་ཅིག་གི་ད་ཉམས་བཞེས་ཐུགས་དམ་གྱི་མཐིལ་དུ་མཛད་ཀྱི་ཡོད་རེད། ད་ང་རང་ཚོ་ཅིག་ག་ཟེར་རེད་པའི་སྟོང་ཉིད་སྒོམ་ཡག་དེ་དེའི་ཡན་ལག་ལྷ་སྒོམ་ཡག་དེ་དེའི་ཡན་ལག་འོ་ད་ཅིག་དཔེར་ན་གསང་སྔགས་རྡོ་རྗེ་ཐེག་པའི་ཅིག་བསྐྱེད་རྫོགས་ཀྱི་ད་ལམ་པའི་ཟབ་ཟབ་མོའི་སྐད་གྲགས་ཆེན་པོ་དེ་ཡི་དེ་བྱང་ཆུབ་ཀྱི་སེམས་དེའི་ཡན་ལག་ལ་ཡ་ད་བསམ་བློ་བཏང་ཐུབ་པ་ཅིག་དང་སྒོམ་ཤེས་པ་ཞིག་བྱུང་ན་ཨ་ནི་ཆོས་ཆོས་སུ་སོང་བ། གསང་སྔགས་གསང་སྔགས་ཀྱི་ཆོས་ལ་སོང་བ། ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་ལ་སོང་བ། ད་དེ་འདྲ་ཞིག་ཡོང་ཡག་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་གསང་སྔགས་ཀྱི་ཆོས་ཞེ་པོ་ཅིག་གི་ད་ཁྱབ་གདལ་ཆེན་པོ་རེད། རྒྱ་གར་མཁས་པ་ཚོས་གསང་ཞིང་སྦས་པས་སྒྲུབ་ཡག་དེ་ང་ཚོ་བོད་པས་སྦས་ཐལ་ཏེ་བཟོས་པ་རེད། ད་ཐལ་ཏེ་བཟོས་ནས་ཁོ་ར་བཟོ་བཀོད་ཆེ་བ་ཞིག་ད་བྱེད་དགོས་རེད་མ་གཏོགས་འོ་ད་ཐལ་ཏེ་བཟོས་བྱས་གསང་སྔགས་ཀྱི་གསང་ཞིང་སྦས་པས་སྒྲུབ་ཡག་གི་ནུས་པ་རུ་ཁོ་ཡི་ཡས་བ་ད། སྔོན་ཨེ་ནི་ཕལ་ཆེར་འདི་མ་རེད་ད། ཕལ་ཆེར་ས་ཆེན་ཀུན་དགའ་སྙིང་པོ་ཕལ་ཆེར་མ་རེད་པས། དེ་འདྲ་ཞིག་པ་ཡིན་ད། འཁོན་སུ་ཡིན་ན་གཅིག་གིས་ཨ་ནི་ད་གསང་སྔགས་ད་དེ་གོང་ནས་ཡོད་བསྡད་པའི་ཆོས་གསང་སྔགས་ད་ག་སོགས་རེད་བི་གའི་དེའི་ཚེ་དེ་དུས་ཡོད་བསྡད་པ་དེ་ད་བས་གསང་སྔགས་ཆེ་བ་རེད། ད་རྒྱ་གར་ནས་དུས་ད་ལྟ་བར་དུ་བས་གསང་ཞིང་སྦས་པས་བི་གའི་གནས་བསྡད་པས་ད་གསང་སྔགས་ཡང་གསར་པ་ད་རྒྱ་གར་ནས་ཚུར་ལེན་དགོས་རེད་གསུངས་ནས། ཨོ་དེ་འདྲ་གི་མཐར་ཅིག་བིར་ཝ་པ། ད་དེ་དག་གི་དྲུང་ནས་ད་གསང་སྔགས་གསར་མ་ཅིག་གསན་པའི་ལོ་རྒྱུས་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་བོད་པས་ཨ་ནི་ད་གསང་ཞིང་སྦས་པས་སྒྲུབ་ཡག་གོ་ཨ་ནི་ཁྱབ་གདལ་བཟོས་བྱས་དེ་འདྲ་གི་ད་ཐལ་ཆ་ཕྱིན་བསྡད་ཡོད་རེད། ད་ཡིན་ནའི་བྱང་ཆུབ་ཀྱི་སེམས་དང་དུ་བྱས་བྱང་ཆུབ་ཀྱི་སེམས་ཀྱི་ཉམས་མྱོང་ཅིག་ཡོད་པ་ཅིག་གི་ཐོག་ནས་ཨེ་ནི་གསང་སྔགས་ཉམས་ལེན་བྱས་ན་ད་ཨེ་ནི་འགྲིག་བསྡད་ཡོད་རེད། ད་ཨེ་ནི་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་གི་ཉམས་ལེན་དཀའ་ཁག་མེད་པ་ཅིག་ལ་རྒྱུས་ཡོད་ཆ་ཡོད་མེད་མཁན་ཅིག་ལ་ཡ་ཨེ་ནི་གསང་སྔགས་ཀྱི་བླ་མ་ཅིག་གི་རྩ་ནས་དབང་ཞུས། བླ་མ་ཅིག་གི་རྩ་ནས་ཨེ་ནི་ག་ཞུ་གི་རེད་ཅིག་དེ་པའི་ཁྲིད་ཞུས་བྱས་བསྙེན་པ་པའི་ལོ་ནས་ལོ་བསྟུད་ནས་སྦུ་གུ་འདག་ཆ་ཅིག་བསྡད་པ་ཡིན་ནའི་ཨེ་ནི་ཁག་པོ་རེད། དཀའ་མོ་རེད། བ་ཡ། ད་ག་ནང་བཞིན་དཔེར་ན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་ནའི་ག་ཚོད་ཐུབ་ཐུབ་ཕ་གིའི་མི་ལ་ཡ་ཅིག་གསལ་བཤད་འགྲེལ་བཤད་རུ་དེ་བྱེད་ཀྱི་ཡིན་ན་དེས་མི་ལ་ཕན་གྱི་རེད། སྤྱི་ཚོགས་ལ་ཕན་གྱི་རེད། རེད་བ། ཨེ་ནི་དམྱལ་བར་སྐྱེ་གི་རེད། ཨེ་ནི་བླ་མར་འབུལ་བ་ཕུལ་ཤོག་ཟེར་བཟོ་འདྲ་ཞིག་ལབ་པ་ཡིན་ན་ཁག་པོ་རེད། རེད་བ་ཡ། བྱས་ཙང་ཨེ་ནི་སྔ་མོ་ཁམས་ལ་ཡ། དེ་ནམ་རྒྱུན་ངས་བཤད་བསྡད་ཀྱི་ཡོད། སྔ་མོ་ཁམས་ལ་ཡ་མཁན་པོ་ཅིག་ཡོད་པ་རེད། ཨེ་ནི། མི་གཅིག་གིས་ཨེ་ནི་མཁན་པོ་འདི་ག་སོག་རེད་ཕ་གི་ཐུག་ག་ཡོང་བ་ཡིན་པ་རེད། ད་ཨེ་ནི་མི་དེ་ཨེ་ནི་མཁན་པོ་འདི་ཐུག་ག་ཡོང་བྱས་ཨེ་ནི་མཁན་པོ་འདི་ཞབས་ཕྱི་ལ་ཡ་མཁན་པོའི་ཞབས་ཕྱི་ལ་ཡ་ཨེ་ནི་མཁན་པོ་ག་པར་ཡོད་པ་ཟེར་ནས་སྐད་ཆ་དྲིས་པ་རེད། ཨེ་ནི་ཞབས་ཕྱི་འདི་ཨེ་ནི་མཁན་པོ་སྤོ་བོ་རྨོ་ཚོ་ཞེད་སྣང་དགོས་ག་ཕྱིན་སོང་བྱས་པ་རེད། དེ་ལ་ཁོས་སྐད་ཆ་དེ་གཅིག་དེ་ག་ས་གོ་ག་སོག་རེད། ནང་ཉམས་བསྟན་ནས་བཤད་པའི་བཟོ་འདྲ་ཅིག་རེད། དེ་ཆ་ཞིག་འདི་གདམས་ངག་རེད་བསམ་གི། ད་ཞིག་དམྱལ་བར་སྐྱེ་གི་རེད་ད་ཅི་ཅི་བྱེད་གི་རེད་ད་ཟེར་རོ། ཨ་ནི་རྒྱུ་དངོས་པོ་ཡོད་ན་བླ་མའང་ཕུལ་ཤོག་རྒྱུ་དངོས་པོ་ཡོད་ན་ང་ཁྱོག་ཤོག་གསུངས་བཟོ་འདྲ་བཤད་བྱས། དེ་འདྲ་བྱས་པ་ཡིན་ན་ཨ་ནི་ད་ཆོས་སྐད་མི་འདུག་བ། ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ངོ་ཐོག་བཤུ་གཞོག་གཏོང་མཁན་གྱི་ཆོས་ཅིག་ཆགས་ཀྱི་འདུག་བ། ད་དངོས་གནས་རང་བླ་མ་རང་གི་ངོས་ནས་ཡིན་པ་ཡིན་ན་ཡང་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡ་དེ་ལ་ཡང་མོས་པ་སྐྱེ། དེ་ལ་ནི་སྨོན་ལམ་གཅིག་ལ་མི་ཆུང་ནས་རྒྱབ། མི་ལ་ཡིན་ནི་འདི་བཤད་ད་དངོས་གནས་སྤྱི་ཚོགས་ལ་ཕན་གྱི་རེད། རང་གཞན་ཀུན་བདེ་བ་ཅིག་ཡོང་ཡ། ཚེ་འདི་དངོས་གནས་རང་ཅིག་མི་ཚེ་བཟང་པོ་ཅིག་སུ་ལ་ཡིན་ནའི་གནོད་པ་མ་སྐྱེལ་བ་སུ་ལ་ཡིན་ནའི་བསམ་ནག་མ་བྱེད་མཁན་ཅིག་མི་ཚེ་བཟང་པོ་ཅིག་ཐོག་ལ་སྐྱེལ་ཡིན་ན་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། སྐྱེ་བ་ཕྱི་མ་ཁས་མ་བླངས་ན་ཡང་དེ་འདྲའི་གང་ཟག་དེ་ཨེ་ནི་ཤི་བའི་ཤུལ་ལ་ཡ་ཁོ་སྐྱེ་གནས་ཤིག་སླེབས་ཡོང་གི་རེད། དེ་སླེབས་པའི་ཁ་ཐུག་ལ་གསོན་པའི་རིང་དེ་ལ་ཡ་སྐྱེ་བ་ཕྱི་མའི་ཆེད་དུ་བསམ་ནས་བྱས་པ་མེད་ན་ཡང་ཁོ་མི་ཚེ་བཟང་པོ་ཅིག་ལ་སྐྱེ་བ་ཁོའི་ནུས་པ་དེ་སྐྱེ་བ་ཕྱི་མ་ལ་ཕན་ཕན་པ་རེད། རེད་བ་ཡ། ཚེ་འདི་འདྲ་ཡིན་པ་ཡིན་དུས་འོ་ད་ང་རང་ཚོ་རང་གཞན་ཚང་མ་ལོག་གི་ད་སེམས་བཟང་པོ་བྱེད་ཡ་ལ་ད་དང་དོད་ཡག་པོ་བྱ་དགོས་པ་རེད། སེམས་བཟང་པོ་བྱེད་ཡ་ཟེར་མཁན་དེ་ཆོས་ཀྱི་སྙིང་པོ་ཡིན་པ་རེད། འོ་ད་དེ་ཐུགས་ལ་བཅངས།